ད་རིག་ཤ་དེ་ད་ང་ཚོ་བས་ཅེན་ཇི་འདུག་བས་ཅེན་ཇི་བོ་རེད། ས་མཚམས་སླེབས་སོང་ས་མཚམས་ལ། རིག་ཤ་གཅིག་ནས་རིག་ཤ་གཅིག་ལ་སྒོར་མོ་200་རེད་འདུག་ད། ང་ཚོ་ད་ལྟ་ཊེག་སི་ལྔ་ཡིན་པ། ག་རི་ལྔ་ཡིན། ཨ་ནི་དེ་རིང་སོ་སོ་མོ་ཊ་ཁྲིད་ཡས་མེད་པ། བྱས་ཙང་ཨ་ནི་ད་རྒྱ་གར་ག་རི་ལྔ་ན་ཧ་གོ་གི་ཡོད། རྣམ་པ་ཚོ་ལ་མཁྱེན་འདོད་ཐོག་ནས་ཞུ་གི་ཡོད་རོ། ག་རི་ལྔ་ཡིན་ན་རོ། ཆུ་ཚོད་གཉིས་པ་འགྲོ་ཡ་ཡིན་ན་རོ། ཆུ་ཚོད་དང་པོ་ལ་ལྔ་འོ་འདུག་ད། བླངས་བཞག་གི་འདུག་ད་ད་ག་རང་ཁོ་རང་ལ། 5 མི་ནཊ་ 5 མི་ནཊ་ 5 མི་ནཊ་འགྲོ་ལ་རོ་ཞ་ཞ་འཇོ། འོ་དེ་འདྲ་འགྲོ་འདུག་རྣམ་པ་ཚོ་ང་རང་གི་ད་རིང་ཕར་སི་ཊའིམ་གྱི་རོ་ཁོ་རྩེད་མོ་རྩེ་དེ་ཞུ་ཡོ། མི་སྟོན་གོ། ད་ང་སྒུག་བསྡད་ཡོད་ད་ཁོང་ཚོ་གོ། ཨོ་དེ་ག་རི་སླེབས་ད་དེ། ག་རི་སླེབས་སོ། ད་ཡར་འགྲོ་སོ། གཞི་ནས་སླེབས་ད་དཀོན་མཆོག་གསུམ་ཉིན་གུང་གི་ཆུ་ཚོད་3་པ་ལ་སླེབས་སོ། Bye bye. ཡ་ཡ། ཨོ་ཁེ། ཡ་བའི་བའི། चल चल चल। बच्चा रोएगा। Bye bye. ད་འགྲོ་དུས་རེད། अभी कौन किधर रोड किस ये कौन सा रोड है? जगाधरी। जगाधरी पहुंचने वाले हैं। जगाधरी पहुंचने वाला है ना? जगाधरी पहुंचने वाला है अभी। ये देखो। रोड तो एक नंबर है, मक्खन। ད་ངའི་ཌའི་ཝར་ཅེན་ཇི་བྱས་ཚར་རེད། ད་ད་རིང་དེ་ཁོ་ཡང་འདི་རེད། ད་གིན་དེ་ངེད་ཀྱི་སར་དར་ཇི་རེད་བ། ད་ད་ལྟ་ཁོ་གཞན་པ་དེ་རེད། ཁོ་དང་པོ་དེ་ག་རེ་ངའི་ཌའི་ཝར་གཞན་པ་དེ། འདི་ན་ནི་ཏཱལ་འགྲོ་ནས་གཉིད་འགྲོ་གི་འདུག་ལབ་སོང་། ག་རི་བཏང་གི་བཏང་གི་གཉིད་ཤོར་གི་འདུག་ཨ་ནི་ག་རི་གཞན་པ་ཅེན་ཇི་བྱས་རེད། ཨ་ནི་ཁོ་དེ་ཟེར་ནས་ང་འགྲམ་སླེབས་རེད། ཨ་ནི་ཁོ་རང་ཡིན་ན་ཌའི་ཝར་ཡག་པོ་བཏང་གི་འདུག་ག་རི་དཔེ་ཡག་པོ་བཏང་གི་འདུག་ཡ་ཡ། उसके साथ वो बेचारे नींद में है बोल रहा था। वो जो पहले वाला जो गाड़ी चला रहा है ना, हाँ, हाँ, हाँ। वो नींद पूरा नहीं हुआ बोल रहा था। हाँ। वो कल नैनीताल से आया बोल रहा है ना, हाँ, हाँ। तो इसलिए उसको दिक्कत है बोला। तभी तो मैं अभी बोल रहा है, मेरा जो वीडियो देखने वाला सबको बोल रहा था, मैं हाँ। ऐसा ऐसा चल रहा हूँ। सही है। देखो मेरा लड़का अभी कार्टून देख रहा है। चलो अभी फिर आपको दिल्ली में आते आपको रोड पे दिखा देता हूँ। अभी मैं फिलहाल करनाल आने वाला हूँ। འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ད་ནི་དེ་ཞོགས་ཀས་མ་འཇུ་ཀུན་དགའ་བཀྲིས་ལགས་ནས་ལབ་ཡོད་རོ། ད་ད་ལྟ་ཡར་ལངས་ཚར་ཟིན་པ། 7 དང་ཕྱེད་ཀ་རེད་ཤག་རོ། ཨ་ནི་जा रहा हूँ नीचे ब्रेकफास्ट करने के लिए। तो यहाँ से आज चेकआउट करना है। कल शाम को आया था, पूरा थक गया, रोड बहुत जाम था। तो अभी हम यहाँ से निकलते और ब्रेकफास्ट खाने के लिए तैयार करते। चलो सीधा नीचे मिलता हूँ आपको। Okay. Good morning. ད་ཨེམ་ཌི་ད་ལྟ་སྟོང་པ་རེད་ཤག་པུ་ར་འགོ་བཙུགས་ཚར་ཟིན་ཚར། ང་ཚོ་སྔ་ཧུ་དུ་ཚང་མ་ཉལ་བསྡད་ཡོད་ས་རེད། ད་ཡར་ལངས་ཚར་ཟིན་ཚར། ང་ཚོ་བས་དེ་ཁོམ་པ་རྒྱག་འགྲོ་བསྡད་ཡོད་རེད། ཡ་ཡ། ད་འདིའི་སྐོར་མི་འདུག་འདི་ལམ་ཁ་འདི་ལ་སིང་ལ། ང་བཱས་ནང་ལ་སླེབས་ཚར་སོང་། དེ་ངའི་རྒྱབ་ལ་བཱས་འདུག་བེ་རི་ཆེ། ད་ཡང་ཕ་ཡུལ་ལ། ཨོ་ཁེ། ཚང་མ་སྨོན་ལམ་དྲག་དྲག་བྱེད་རོགས། ལམ་ཁ་ལ་གནས་སྟངས་ག་འདྲས་བྱུང་གི་འདུག་ངས་སྟོན་གི་སྟོན་གི་བྱེད་གོ། ཡ་ཡ། པ་པ་ང་ཚོ་ག་པར་འགྲོ་ཡ་རེད། ག་པར་འགྲོ་ཡ་རེད། ད་ཁོ་འགྲོ་ཡ་ད་སྙིང་རྗེ། ཧ་གོ་གོ་མ་ད་ག་པར་ཁྲིད་ཀྱི་ཡོད་མེད། འགྲོ་ར་པ་པ་མཉམ་དུ་དེ་རིང་ཉི་མ་ཉིན་གང་འགྲོ་དགོས་རེད། ད་ང་ཚོ་ད་ལྟ་ལན་ཆི་གཅིག་ལ་བཀག་རོ། ད་ལྟ་འདྲ་བོ་གཅིག་ལ་བཀག་ཡོད། ཨ་ནི་ལྡི་ལི་ད་དོན་ད་རེད། ད་ཨག་ར་སླེབས་རོ་ཡོད་ས་རེད་ཡོད། འོ་དེ་འདྲ་རེད་ཤག་ཨ་ནི་ལན་ཆི་ག་རེ་ང་ཚོ་སྟོན་དགོས་རོ། ཐ་ལི་ང་ཡིན་ད་ཐ་ལི་འགྲོ་བེ་སི་རེད་ཤག་མ་ཧ་གོ་མེད་བ། ཁ་ལག་ག་རེ་མངགས་དགོས་ཡོད་མེད་དེ་ཚོ་ཡང་སྡེ་བ་ལ་ཞིག་ར་ཞིག་ར། འོ་དེ་འདྲ་རེད་ཤག་འདུག་ད་དེ་ཁ་ལག་ཟ་ས། རེད་བ། ང་ཚོ་བཱས་ཁ་བའི་དོ། ཝའོ། དེ་ཉིན་གུང་ཁ་ལག་དེ་འདྲ་འདྲ་འདུག་ད་ཐ་ལི་ལྔ་ཡིན་པ། ད་ང་ཚོ་བས་དེ། ང་ཚོ་བས། ཐ་ལི་གཅིག་ལྔ་ཡིན་རོ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་ ལྷན་རྒྱས། ད་ཡང་ང་ཚོ་ད་ལྟ་ཊི་བྷི་རེག་ཅིག་བཀག་སོང་། དགོང་དག་གི་ཆུ་ཚོད་7་པ་ཟིན་ཚར་ཞིག་རོ། ད་ཕལ་ཆེར་ལག་ནོར་སླེབས་རོགས་ཡོད་ས་རེད། ཨ་འདས་དེ་འདྲའི་ཇོ་བོ་ཅིག་ལ་བཀག་སོང་། ངས་སྟོན་འོ་རོ་ག་འདྲའི་ར་ཞིག་འདུག་ཆ་འདུག་ཟེར། དེ་འདྲའི་འདྲ་བོ་འདུག་དེ། ད་ང་ཚོ་བཱས་ག་འདུག་ང་ཚོ་བཱས་ཕ་གི་བསྡད་ཤི་དེ། ཕ་གི་འདུག་རེད། དེ་འདྲའི་འདྲ་བོ་བྱས་སོང་། འདུག་བྱས། ད་བྷི་རེག་ཕ་སི་ཟ་འགྲོ་གོ། བྷི་རེག་ཕ་སི་ལ་དེ་ཤོག་སོ་རི་སོ་རི། ཊི་བྷི་རེག་རོ། ཇ་ཅིག་འཐུང་གི་འདུག་ད་ཇ་འགྲོ་ད་ག་འཐུང་གི་ད་རོ། ད་ཡིན་ནའི་ཅིག་སྐོར་རྒྱ་ཆེ་བོ་ཡང་འབྲེལ་བར་བབས་ན་ང་ཚོ་བབས་རྒྱུ་རང་རོ། ཨོ་དེ་འདྲ་རེད། ཡ་ཡ། དེ་ང་ཚེ་བེ་ལེ། ང་ཚེ་བེ། དེ་ཁོ་ང་ལེན་ག་ལེས་ཏེ། ཁོ་ང་ལེན་ག་ལེས་སོ། ཨེ་འདྲ་འདྲ་བོ་ཅིག་འདུག་ས་ཆ། འདོ། ད་ལག་ནོར་ལ་ཡང་ཁ་ཨེ་འདྲ་ར་འདུག་ད་ཡང་། ག་རེ་ག་རེ། ད་ཞུ་མོ་འདུག་ཟེར་ནོ། ལག་ནོར་ལ་ཇ་དཔེ་ཞུ་མོ་འདུག་ད་ཡང་རྫ་མ་ནང་སྤྲད་ཞུ་བ་ཡག་པོ་འདུག་ད་དེ་ཁོ་ཨེ་འདྲ་བྱོས། བཱས་ནང་ཨེ་འདྲ་འགྲོ་ད་མི་པུ་ར། མི་པུ་ར་འགྲོ་གོ་རེད། ད་ང་ཚོ་ཊི་བྷི་རེག་ཚར་ཚར་ད། ད་ས་མཚམས་སླེབས་སོང་རིག་ཤར་ཅལ། भाई, बहुत टाइम लगेगा यार। नहीं चलेगा। चलेंगे क्या? बच्चे को हटा लीजिए और किसी का सामान मत लीजिए। ད་རིག་ཤ་དེ་ད་ང་ཚོ་བཱས་ཅེན་ཇི་འདུག་བཱས་ཅེན་ཇི་བོ་རེད། ས་མཚམས་སླེབས་སོང་ས་མཚམས་ལ། ད་རིག་ཤ་གཅིག་ནས་རིག་ཤ་གཅིག་ལ་སྒོར་མོ་200་རེད་འདུག་ད། དེ་འདྲའི་འགྲོ་འདུག་དེ་ད་ད། དེ་འདྲའི་འགྲོ་རེད་ཤག་ཨ་ཙེ་པེ། ཀེ་ལ་ཟེར་ད། ད་དེ་འགྲོ་དེ་ཡོད་ད་ང་ཚོ་ཅ་ལག་ཨེ་འདྲ་དབོར་དགོས་འདུག་རིག་ཤ་ལ་ཡོ། ཨེ་འདྲ་རེད་འདུག་བཱས་ཀྱི་འདི་དང་སླེབས་རོགས་ཨ་ནི་དེ་ནི་ས་མཚམས་དང་ཅ་ལག་ཁྱེར་འགྲོ་འདུག་ཕར་ཚུར་སའིཌ་དང་རིག་ཤ་ཡི་ཁྱེར་འགྲོ་འདུག་འདི་སྔོན་ལ་ང་ཚོ་ས་མཚམས་དེ་མ་རེད་ཡོ། འདི་སྔོན་དེ་ང་ས་མཚམས་གཞན་པ་ཅིག་སླེབས་ཡིན་པ། ད་ད་ལྟ་འདི་ས་ཆ་གང་ཞིག་ये नाम क्या है जगह का? ये SSB है। हाँ? SSB। यहाँ कैमरा बंद कर लेना पड़ेगा। ऐसा, ये बॉर्डर का नाम क्या है? ये कृष्णा नगर। ཀྲིཤ་ན་ན་གར་རེད་ཤག་ད་འདི་ས་ཆ་དེ་མིང་ཀྲིཤ་ན་ན་གར་རེད་འདུག་ད་ང་ཚོ་དེ་ལ་ཅིག་ཅིག་འགྲོ་ཅིག་ཡོད་ས་རེད། अब यहाँ बंद कर लो भाई। ད་དེ་ཡང་བེག་ཅེག་འགྲོ་ཅིག་ཡོད་ས་རེད། ད་ཞོགས་ཀས་ཀྱི་ཆུ་ཚོད་8་པ་དང་ཕྱེད་ཀ་བདུན་དང་ད་ལྟ་དྲུག་དང་ཕྱེད་ཀ་བདུན་པ་ཞིག་རེད་ཤག་རོ། ང་ཚོ་ད་བལ་ཡུལ་གྱི་ནང་ལོགས་སུ་འཛུལ་ཚར་ཡིན། ཨ་ནི་ཏག་ཏག་ཁོ་ར་ལམ་ཁ་འགག་སོང་། ལམ་ཁ་འཇམ་ཆགས་སོང་རོ། ཨ་ནི་ལམ་ཁ་སྟོན་གྱི་འདུག་ཅིག་གོ་རྣམ་པ་ཚོ་ལྟ་གི་འདུག་ཅིག་ད་དེ་ཀྲག་ཀྲག་སྐད་བཏང་སོང་ང་ཚོ་བཱས་དེ། ང་ཚོ་བཱས་དེ་འདྲ་འགྲོ་བསྐྱར་ཞིག་ད་ཚུགས། བཱས་དོ། འདི་བལ་ཡུལ་ས་མཚམས་འདི་འགྲོ་ཅིག་འདུག་ཅིག་ད་འཐེན་གྱི་འདུག་འཐེན་གྱི་འདུག་ད་བཱས་འཐེན་གྱི་འདུག་འཐེན་གྱི་འདུག་जोर लगा के आयशा। འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། རྣམ་པ་ལྷན་རྒྱས་ཚོ་དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། ད་ང་ད་ལྟ་འདི་འདྲ་བསྡད་དེ་ཡོད། ད་ག་རེ། དེ་བྷས་དེ་མིང་ག་རེ། མན་ཇུ་ཤྲི། མན་ཇུ་ཤྲི་བྷས་དེ་ད་དཀོན་མཆོག་མི་འདུག་ད་ཕ་ལོབ་ཆགས་ཚར་ཤག་ནི་ཆར་པ་རྒྱག་གི་འདུག་ཨ་ནི་ང་ད་ལྟ་དེ་གནས་ཚུལ་དེ་འདྲ་འདྲ་བོ་བསྡད་དེ་ཡོད། ཨ་ནི་ད་དེ་པུ་ར་རློན་པ་ཆགས་སོང་རོ། ཨ་ནི་སའིཌ་ལ་འདྲ་བསྡད་དེ་ཡོད། སྒང་ནས་ཆར་པ་རྒྱག་རོ། པུ་ར་ཐིགས་པ་རྒྱག་གི་འདུག་ད་མི་འདུག་ད་བྷས་དེ་ཁྱོད་རང་ཚོ་རྣམ་པ་ལྷན་རྒྱས་ཚོ་མཇུག་མ་ཡོང་ང་ཡིན་ན་རོ། ཀོན་ཅིག་སྐད་ཆ་ཡག་པོ་བཤད་རོགས་བྱེད་རོ། ཨ་ནི་མན་ཇུ་ཤྲི་ལ་ཀོ་ནེག་བྱེད། རྣམ་པ་ཚོ་ག་རེ་བྱེད་དགོས་འདུག་སྐད་ཆ་དྲིས་རོགས། བྷས་ཀོན་ཌི་ཤན་ཨེ་འདྲ་རེད་ཤག་ཆར་པ་རྒྱག་གི་འདུག་ད་འདི་ངས་ཁྱོད་རང་ཚོ་ལ་ཨེཌ་ཝའིས་འདྲ་བོ་ཅིག་ཡིན་ན་རོ། ད་ངས་རྣམ་པ་ཚོ་སྟོན་དགོས་རོ། ངས་ག་འདྲས་བསྡད་ཡོད་མེད། རྣམ་པ་ཚོ་བྷས་ནང་ལོགས་ཕལ་ཆེར་པུ་ར་རློན་པ་རེད་ཤག་ད་ངས་སྟོན་དགོས། རྣམ་པ་ཚོ་གཟིགས་ཨ། ད་ང་དེ་འདི་འདྲ་བསྡད་ཡོད་ད། དཀོན་མཆོག་གསུམ། ངའི་སྤུ་གུ་དེ་དོ། དེ་དོ། འདི་བྷས་དེ་ལ་སྒང་ནས་ཆར་པ་རྒྱག་འདུག་པ་རྒྱབ་འདི་ནང་ལོགས་པོ་ཐིགས་པ་ཆུ། ད་ང་དེ་འདྲ་བསྡད་ཡོད་རེད་རྣམ་པ་ཚོ། ད་བལ་ཡུལ་སླེབས་རོགས་འདུག་དགོང་དག་གི་ཆུ་ཚོད་8་དང་ཕྱེད་ཀ་ཟིན། དེ་རིང་བྷས་དཔེ་ལེཊ་ཞུ་ཆགས་སོང་། ཡ་ཡ། དེ་བལ་ཡུལ་སླེབས་སོང་། བལ་ཡུལ། ཆར་པ་ཞེ་ནང་པ་རྒྱག་ནས་དཀོན་མཆོག་གསུམ་ཆུ་ག་རི་པུ་ར་རྡིབ། ཝའོ། ད་བལ་ཡུལ་སླེབས་ཚར་སོང་། རྣམ་པ་ཚོ་ད་དེ་བལ་ཡུལ་གྱི་དགོང་དག་གི་གནས་སྟངས་འདི་འདྲ་རེད་ཤག་དེ་རིང་བྷས་དེ་ལེཊ་ཞུ་ཆགས་སོང་། ང་ཚོ་ཇམ་ཆགས་སོང་ཧོན་འདི་གི། ཡ་ཡ་ད་གནད་འགག་མི་འདུག་ཨ་ནི་བདེ་པོ་ཐང་པོ་འབྱོར་སོང་། ཨོ་ཁེ། ད་རྣམ་པ་ཚོ་དགོང་དག་གི་ཆུ་ཚོད་10་དང་ཕྱེད་ཀ་ཟེར་ཤག་རོ། ཨ་ནི་བལ་ཡུལ་ལ་རུམ་ལ་འདུག་འབྱོར་ཚར་ཟིན། དགོང་དག་ཁ་ལག་རག་མི་འདུག་པུ་ར་བན་རེད་དོ། ཨ་ནི་ཝ་ཝའི་ཚོས་ཡིན་པ། པུ་ར་བན་ཆགས་ཚར་ཤག་ཡ་ཡ་ཨ་ནི་བརྙན་ཐུང་འདི་ཡག་པོ་བྱུང་ཡོད་ན་རོ། ཨ་ནི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་རོགས་བྱེད་རོ། ཨ་མ། ཉི་མ་གཉིས་པུ་ར་ཊེ་ཝལ་བྱས་ད་བྷས་ནང་ལ་རོ། ཕརསྟ་ཊའིམ། སྐྱིད་པོ་ཞུ་བྱུང་སོང་། དངོས་གནས་འོ་ར། དཀའ་ལས་བྱུང་སོང་ར། དཀའ་ལས་བྱུང་སོང་། སྐྱིད་པོ་བྱུང་སོང་། मज़ा भी आया, सुख भी आया, दुख भी आया ले जो, सब कुछ हो गया ले जो। ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་རྗེས་མའི་བརྙན་ཐུང་ནང་། ད་སང་ཉིན་ནེགསི་ཊི་ཝི་ལོག་འདི་རོ། བིལ་ཀུལ་ད་ཡ་དྲན་པ་མ་བརྗེད་རོགས་བྱེད་རོ། གལ་ཆེན་པོ་ཞུ་ཞུ་བླུག་གི་ཡོད་ད་རྣམ་པ་ཚོ་ལ་རོ། ཡ་ཡ་ཨ་ནི་ཚེ་རིང་ཨ་ནི་ལྕགས་པོ་བྱེད། ད་ཉལ་ཡིན། ཨོ་ཁེ། བཱའི་བཱའི། བལ་ཡུལ་ཆར་པ་ཞེ་ནང་ཤུགས་རྒྱག་གི་འདུག